This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གངས་ལྗོངས་ཕྱི་ནང་གི་རྒྱ་ཆེ་བའི་གསན་མཁན་ལྷན་རྒྱས་ཚོ། འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ནི་བོད་རྒྱལ་ལོ་2152 རབ་བྱུང་17པའི་ཤིང་འབྲུག་ལོ་བོད་ཟླ་དང་པོའི་ཚེས་18དང་། སྤྱི་ལོ་2025ལོར་ཟླ་3པའི་ཚེས་17རེས་གཟའ་ཟླ་བ་རེད། གཤམ་གྱི་ལས་རིམ་ཁག་སྟག་ལྷ་རྒྱལ་གྱིས་མཚམས་སྦྱོར་དང་སྙན་སྒྲོན་ཞུ་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ཐེངས་འདིའི་ལས་རིམ་ཁག་ཐོག་མར། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་པའི་གནས་སྟངས་ཆགས་ཡོད་པའི་གནས་ཚུལ་ཞིག་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། ལེ་ཚན་གྱི་མཇུག་ཏུ་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་ཞིག་གོ་སྒྲིག་བྱས་ཡོད། ལེ་ཚན་འདིའི་ནང་། སྤྱི་ལོ་2005ལོའི་ཟླ་3པའི་ཚེས་9ཉིན། སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ལམ་རིམ་གྱི་གསུང་ཆོས་ཉིན་14པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་རེ་4པ་ཧོར་སང་ཡེ་མི་གྱིས་མུ་མཐུད་ནས་མཚམས་སྦྱོར་བྱས་ཡོད། གཤམ་དུ་དེ་རིང་གི་ལས་རིམ་ལ་གསན་རོགས་གནང་། གསན་མཁན་རྣམ་པ་ཚོ། ཐོག་མར་དམིགས་བསལ་གྱི་གསར་འགྱུར་ཞིག་བཤད་རྒྱུ་ཡིན། ཨ་རིའི་རོགས་སྐྱོར་མ་དངུལ་མཚམས་འཇོག་བྱས་པར་བརྟེན་ནས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་དོན་རྣམས་མཚམས་འཇོག་བྱེད་སྲིད་པའི་གནས་སྟངས་ཆགས་ཡོད། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཟླ་3པའི་ཚེས་15ཉིན་འབྱོར་བའི་མ་དངུལ་མཚམས་འཇོག་གི་བརྡ་ཐོའི་ནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་རི་གཞུང་གིས་མ་དངུལ་གནང་བཞིན་པ་ཁག་མཚམས་འཇོག་བྱས་ཡོད་པ་ཤེས་རྟོགས་བྱུང་ཡོད། ཨ་རིའི་སྲིད་འཛིན་ཁྲོམ་ཕུ་མཆོག་གིས་རེས་གཟའ་པ་སངས་ཉིན་གྱི་ཕྱི་དྲོ་འཛིན་སྐྱོང་བཀའ་རྒྱ་གསལ་བསྒྲགས་གནང་བའི་ནང་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ལྟ་རྟོག་བྱེད་པའི་སྒྲིག་འཛུགས་ཏེ། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁང་ངམ། USAGM ཞེས་པ་དེའི་འོག་གི་ཁྲིམས་ལུགས་དགོངས་དོན་དང་མི་མཐུན་པའི་རང་དབང་ཅན་གྱི་གོ་ལའི་གསར་འགྱུར་སྨྱན་སྦྱོར་གྱི་སྒྲིག་འཛུགས་ཁག་ཇེ་ཉུང་དུ་གཏོང་དགོས་པའི་བཀའ་ཁྱབ་བཏང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱིས་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁང་ལ་དངུལ་རྩིས་བཀའ་འཁྲོལ་གནང་སྟེ། གསར་འགྱུར་ལས་ཁུངས་ཁག་ལ་དངུལ་རྩིས་རོགས་དངུལ་བགོ་འགྲེམས་གནང་གི་ཡོད་པ་རེད། སྲིད་འཛིན་གྱི་བཀའ་རྒྱ་དེའི་ནང་། ཁྲིམས་དང་བསྟུན་གང་ཐུབ་ཀྱི་ངང་ནས་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་དང་འགྲེམས་སྟོན་ཁང་། སྡོད་ཁང་མེད་པའི་དཀའ་ངལ་ཅན། གྲངས་ཉུང་ཚོང་ལས་གོང་འཕེལ་སོགས་ཀྱི་ཐོག་ལས་དོན་བྱེད་པའི་གཞུང་འབྲེལ་མིན་པའི་སྡེ་ཚན་ཁག་གཞན་དྲུག་མེད་པ་བཟོ་དགོས་པ་བརྗོད་ཡོད། བཀའ་རྒྱ་དེའི་ནང་། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ལ་ཁྲིམས་མཐུན་མ་ཡིན་པའི་སྒྲིག་འཛུགས་ཞེས་ངོས་འཛིན་བྱས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ཁྲིམས་བཟོའི་བཀའ་ལུང་དང་མཐུན་པའི་ཐོག་བཙུགས་པ་ཞིག་ཡིན་པ་དང་། དེའི་གོ་དོན་ནི། ཨ་རིའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་རྒྱང་སྲིང་ཁྲིམས་ཡིག་དགོངས་དོན་ལྟར་ཁྲིམས་མཐུན་གཏན་འབེབས་བྱས་པའི་སྒྲིག་འཛུགས་ཤིག་ཆགས་ཡོད་པ་རེད། འོན་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་ལ་རེས་གཟའ་སྤེན་པའི་ཉིན། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱི་དམིགས་བསལ་སློབ་སྟོན་པའི་མཚན་གནས་པ་ཁེ་རི་ལེ་ཁི་ཡིས་སྲིད་སྐྱོང་སྤྱི་ཁྱབ་ལས་ཚབ་ཀྱིས་སློབ་སྟོན་པ་དྲིས་པ་དང་། འཛིན་སྐྱོང་སྤྱི་ཁྱབ་ལས་ཚབ་ཀྱིས་བཀོད་འདོམས་འོག་སྒྲིག་འཛུགས་དེའི་འོག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གཞུང་གི་མ་དངུལ་རྣམས་མཚམས་འཇོག་བྱ་རྒྱུ་དང་། ཕྱག་བྲིས་དེའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ངེས་གཏན་མགྲོན་གཏོང་མ་བྱས་པའི་མ་དངུལ་རྣམས་གང་མགྱོགས་ཕྱིར་སློག་དགོས་པའི་ལས་འགན་ཡོད་ཅེས་དང་། ཉིན་གྲངས་30འི་ནང་ཚུན་ལ་ཕྱག་གཏུག་བྱས་ཆོག་ཅེས་གསལ་ཡོད་པ་རེད། ལས་དོན་རྣམས་ནམ་ཞིག་དང་ཇི་ལྟར་མཚམས་འཇོག་བྱེད་ཀྱི་ཡོད་མེད་གསལ་ཁ་བྱུང་མེད་ཀྱང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཞུང་གི་རོགས་དངུལ་ཁོ་ནར་བརྟེན་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་སྤེལ་བའི་གསལ་བསྒྲགས་ཤིག་གི་ནང་དུ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་པེ་ཧྥང་གིས་རླུང་འཕྲིན་ལས་ཁུངས་ཀྱི་ངོས་ནས་གཞུང་གི་བཀའ་རྒྱ་དེར་གདོང་ལེན་བྱ་རྒྱུའི་འཆར་གཞི་ཡོད་ཅེས་གསུངས་ཡོད་པ་རེད། པེ་ཧྥང་གིས་གསལ་བསྒྲགས་དེའི་ནང་བརྗོད་དོན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་མཚམས་འཇོག་བྱས་པ་དེ་ནི། གསར་འགྱུར་སྨྱན་སྦྱོར་དང་འབྲེལ་བའི་ཁོར་ཡུག་ཁྲོད། རྒྱ་ནག་དམར་ཤོག་ཚོགས་པ་ཐེ་བའི་ཤུགས་རྐྱེན་ཅན་ཚོར་སྟངས་འཛིན་མེད་པར་འདོད་མོས་བྱེད་མཁན་གྱི་སྲིད་དབང་སྒེར་འཛིན་པ་དང་དྲག་པོའི་དབང་འཛིན་པ་རྣམས་ལ་བྱ་དགའ་ཞིག་རེད་ཅེས་དང་། དེ་རིང་གི་བརྡ་ཐོའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲང་བདེན་གྱི་གནས་ཚུལ་ལ་གཟའ་འཁོར་གཅིག་གི་ནང་གསན་གཟིགས་གནང་མཁན་གྱི་མི་གྲངས་ས་ཡ་60་ཙམ་ཡོད་པ་ཚོས་གནས་ཚུལ་དེ་དག་ལ་ལྟ་ཀློག་བྱེད་པའི་ཐོབ་ཐང་འཕྲོག་པ་ཞིག་ཏུ་གྱུར་བར་མ་ཟད། ང་ཚོས་རང་ཉིད་ཀྱི་མཐུན་རྐྱེན་སྦྱར་ཏེ་ཨ་མི་རི་ཀའི་དགྲ་བོ་ཚོར་ཁེ་ཕན་སྤྲོད་ཀྱི་ཡོད་པ་རེད་ཅེས་གསུངས་ཡོད་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་ཨ་རིའི་གྲོས་ཚོགས་ཀྱིས་ཁྲིམས་ཡིག་གཏན་འབེབས་ཀྱིས་མ་དངུལ་སྤྲོད་པའི་རྩོམ་སྒྲིག་རང་དབང་ལྡན་པའི་གསར་འགྱུར་སྨྱན་སྦྱོར་ཞིག་ཡིན་པ་དང་། དེ་ཡང་1996ལོར་ཐོག་མར་རྒྱ་སྐད་ཐོག་ནས་རྒྱང་སྲིང་གི་ལས་རིམ་འགོ་བཙུགས་ཤིང་། དེ་ནས་ལོ་ཤས་ནང་སྐད་ཡིག་སྡེ་ཚན་དགུ་རུ་རྒྱ་བསྐྱེད་ཡོད་ལ། སྐད་ཡིག་དེ་དག་ནི་བོད་སྐད་དང་། ཁན་ཏོ་ནིས། ཡུ་གུར། ཁོ་རེ་ཡ། ཁམ་བོ་ཌི་ཡ། ཝེ་ཐི་ནམ། འབར་མ། ལའོ་སི་བཅས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ནི་རླུང་འཕྲིན་དང་བརྙན་འཕྲིན། སྤྱི་ཚོགས་དྲ་རྒྱ་དང་དྲ་ཐོག་བཅས་བརྒྱུད་ནས་གསར་འགྱུར་རང་དབང་མེད་པའམ་རང་དབང་ཧ་ཅང་ཉུང་བའི་རྒྱལ་ཁབ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་བཞིན་ཡོད་པ་དང་། རྒྱལ་ཁབ་དེ་དག་ལ་འཁྱོག་བརྗོད་ཕྱོགས་ལྷུང་དང་ཚིག་གསལ་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་ཡང་ཡང་བྱེད་མཁན་གྱི་གནས་ཚུལ་འབྱུང་ཁུངས་གཅིག་པུ་དེའང་ཆགས་ཡོད་པ་རེད། གང་ལ་ཞེ་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་དང་བྱང་ཀོ་རི་ཡ། ཤར་ཏུར་ཀི་སི་ཐན་ལྟ་བུའི་ཕྱི་ལ་བཀག་སྡོམ་ཧ་ཅང་ཆེ་བའི་རྒྱལ་ཁབ་དང་ས་ཁུལ་ཁག་ཏུ་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པས། དེའི་དབྱིན་ཡིག་ཏུ་ཕབ་བསྒྱུར་བྱས་པ་རྣམས་ས་ཁུལ་དེ་དག་མང་བོ་ཞིག་གི་གནས་ཚུལ་ཐོབ་སའི་འབྱུང་ཁུངས་གཙོ་བོ་དེའང་ཆགས་ཀྱི་ཡོད། ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱིས་སྐད་ཡིག་60ཐམ་པ་ལྷག་ལ་བཀོལ་སྤྱོད་བྱེད་མཁན་གྱི་བརྡ་འཕྲིན་སྨྱན་སྦྱོར་ཁག་ལ་ལྟ་སྐྱོང་བྱེད་ཀྱི་ཡོད་པ་དང་། དེའི་རླུང་འཕྲིན་གསན་གཟིགས་གནང་མཁན་འབུམ་ཕྲག་མང་བོར་འབྲེལ་བ་མཐུད་ཀྱི་ཡོད་ལ། དེའི་ནང་ཡོ་རོབ་རང་དབང་རླུང་འཕྲིན་ཁང་དང་གོ་ཡང་རླུང་འཕྲིན་ཁང་བཅས་ཚུད་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་གྱི་གསལ་བསྒྲགས་བྱས་པ་ལྟར་ན། དེ་དག་གི་རོགས་དངུལ་ཡང་མཚམས་འཇོག་བྱས་ཡོད་པ་དང་། ཨ་རིའི་རླུང་འཕྲིན་ཁང་དང་ཁུ་པ་རླུང་འཕྲིན་ཁང་གི་ལས་ཁུངས་གཉིས་ནི་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ཀྱིས་ཐད་ཀར་འཛིན་སྐྱོང་བྱེད་ཀྱི་ཡོད་པ་དང་། རེས་གཟའ་སྤེན་པའི་ཉིན་དེ་དག་གི་ལས་བྱེད་ཡོངས་རྫོགས་གླ་ཕོགས་ཐོབ་པའི་གནས་སྟངས་འོག་གུང་སེང་བཏང་ཡོད་པ་རེད། ཨ་རི་རླུང་འཕྲིན་ཁང་གི་འགན་འཛིན་མེ་ཁོ་གིས་ངོ་དེབ་དྲ་ཐོག་ཏུ་བཀོད་པའི་འཕྲིན་ཡིག་ནང་དུ། ངས་དེ་རིང་ཞོགས་པར་ཤེས་རྟོགས་བྱུང་བར། ཨ་རི་རླུང་འཕྲིན་ཁང་གི་ལས་བྱེད་ཧ་ལམ་ཡོངས་རྫོགས་གསར་འགོད་པ་དང་ལས་རིམ་བཀོད་སྒྲིག་པ། རྒྱབ་སྐྱོར་ལས་བྱེད་པ་བཅས་མི་གྲངས་2300ལྷག་དེ་རིང་འཛིན་སྐྱོང་གི་དགོངས་ཞུ་ཐོག་བཞག་ཡོད། ང་རང་ཡང་དེ་མཚུངས་ཡིན་ཞེས་སྤེལ་འདུག། གསར་འགོད་པ་སྲུང་སྐྱོབ་ཚོགས་ཆུང་གི་ལས་རིམ་འགན་འཛིན་ཁར་ལོ་སི་ཡིས། ཨ་རིའི་གྲོས་ཚོགས་ལ་གསར་འགྱུར་ལ་དམ་དྲག་བྱེད་པའི་རྒྱལ་ཁབ་ཁག་ནང་ཚགས་ཚུད་བཀག་སྡོམ་མེད་པར་གནས་ཚུལ་མཁོ་སྤྲོད་བྱེད་མཁན་ཨ་རིའི་གོ་ལའི་སྨྱན་སྦྱོར་ལས་ཁུངས་ལ་མ་དངུལ་བསྐྱར་གསོ་དགོས་པའི་འབོད་སྐུལ་བྱས་འདུག། ཁོང་གིས་གསལ་བསྒྲགས་དེའི་ནང་། གྲོས་ཚོགས་ཀྱིས་མ་དངུལ་གནང་སྟེ་འཛམ་གླིང་ཁྱོན་ཡོངས་ཀྱི་གཅིག་སྡུད་དབང་འཛིན་སྲིད་གཞུང་གི་ལྟ་ཚུལ་དྲིལ་བསྒྲགས་གདོང་ལེན་བྱེད་མཁན་གྱི་རང་དབང་ལྡན་པའི་གསར་འགོད་རིག་པར་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་དེ་ཨ་རིའི་ཕོ་བྲང་དཀར་པོས་མེད་པ་བཟོ་ཐབས་བྱེད་པ་ནི་ཧ་ལས་དགོས་པ་ཟིག་རེད་ཅེས་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མ་དངུལ་གཅོག་འཕྲི་བྱས་པ་དེས་རྒྱ་ནག་ལ་གདོང་ལེན་བྱེད་པའི་ཨ་རིའི་གཞུང་གི་ནུས་པར་དམིགས་བཀར་ཤུགས་རྐྱེན་ཐེབས་སྲིད་པར་རྒྱ་ནག་ལ་ལྟ་ཞིབ་བྱེད་པ་པོ་ཚོས་ཉེན་བརྡ་བརྒྱབ་ཡོད་པ་རེད། དེ་ཡང་ཁ་ལི་ཧྥོར་ཉི་ཡའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་སྦེ་ར་ཡིས་X་སྤྱི་ཚོགས་དྲ་རྒྱའི་ཐོག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱུན་མི་ཆད་པའི་འཁྱོག་བཤད་དྲིལ་བསྒྲགས་ལ་གདོང་ལེན་དང་མང་ཚོགས་ལ་བདེན་པ་དང་བཀག་འགོག་མེད་པའི་གསར་འགྱུར་མཁོ་སྤྲོད་བྱེད་པའི་ཐོག་ནས་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱེད་པའི་གལ་ཆེའི་ནུས་པ་བཏོན་ཡོད་ཅེས་བཀོད་ཡོད་པ་དང་། ད་དུང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་རྒྱ་ནག་དང་མཉམ་དུ་འཕྲད་པའི་ཨ་མེ་རི་ཀའི་སྟོབས་ཆེན་རྒྱལ་ཁབ་བར་གྱི་འགྲན་རྩོད་ཀྱི་ཁྲོད་ཨ་རིའི་དམངས་གཙོའི་རིན་ཐང་ལ་རྒྱབ་སྐྱོར་དང་། ཡུ་གུར་མི་རིགས་དམར་གསོད་དང་རྒྱ་ནག་གཞུང་གི་ཕྱི་རྒྱལ་ཁག་ཏུ་ལྐོག་འགྱུར་གྱི་ལས་དོན་ལྟ་བུའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་སྐྱོ་བོ་ཁག་ཐེར་འདོན་བྱེད་ཀྱི་ཡོད་ཅེས་བཀོད་འདུག། ཨ་རིའི་ར་ཤི་ཡའི་གཞུང་ཚབ་ཟུར་པ་སྐུ་ཞབས་མེག་ཧྥོ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་དེའི་མཉམ་འབྲེལ་དཔར་སྐྲུན་ཁང་རྣམས་མེད་པ་བཟོ་རྒྱུ་ནི་རྒྱ་ནག་ལ་སྤྲད་པའི་ལག་རྟགས་ཆེན་པོ་ཞིག་རེད་ཅེས་གསུངས་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ལས་འཕུར་འགན་འཛིན་མ་ཡ་ཝང་ལགས་ཀྱིས་ཤར་ཏུར་ཀི་སི་ཐན་དང་བོད་ལྟ་བུའི་ས་ཁུལ་ཁག་ཏུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནི་གནས་ཚུལ་ཕྱིར་སྤེལ་ཐུབ་མཁན་ཉུང་ཤོས་གྲངས་ནས་གཅིག་ཡིན་ཏེ། འདི་མེད་པ་ཆགས་ཚེ་ས་ཁུལ་དེ་དག་ནག་ཁུང་ཞིག་ཏུ་འགྱུར་ངེས་རེད་ལ། འདི་ནི་རྒྱ་ནག་དམར་ཤོག་ཚོགས་པའི་འདོད་མོས་གཞིར་བཟུང་བསྒྲུབས་པ་ཞིག་རེད་ཅེས་བཤད་ཡོད་གི། གསན་མཁན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་སྟག་ལྷ་རྒྱལ་ཡིན། ད་གཞུག་ནས་མུ་མཐུད་ནས་གསར་འགྱུར་བཤད་རྒྱུ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་2025ལོའི་ཟླ་3པའི་ཚེས་17ནས་31བར་འཚོགས་གནང་རྒྱུ་ཡིན་པ་དང་། ཚོགས་འདུའི་བརྗོད་བྱ་གཙོ་བོ་ཞིག་ནི། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་25-26ལོའི་དངུལ་རྩིས་འགོ་འབུལ་གནང་རྒྱུ་དེ་ཡིན་པ་རེད། གོང་ཞུས་གནད་དོན་དང་འབྲེལ་ཟླ་3པའི་ཚེས་13ཉིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་རྣམ་གཉིས་ཀྱི་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དགུ་པའི་སྔོན་འགྲོའི་ཚོགས་འདུ་ཞིག་འཚོགས་ཡོད་པ་དང་། ཐེངས་17པའི་གྲོས་ཚོགས་ཚོགས་དུས་དགུ་པ་ལེགས་འགྲུབ་ཡོང་ཐབས་ལ་གཙོ་བོ་དམིགས་ནས། ཚོགས་དྲུང་ལས་ཁུངས་ཀྱི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་ཚོགས་འདུའི་ཐོག་ལས་བྱེད་རྣམས་ཀྱིས་ལས་འགན་ཁག་ངོས་འཛིན་ཇི་ལྟར་དགོས་སྐོར་གསལ་འདོན་གནང་ཡོད་པ་རེད། བོད་ནས་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་གིས་གློག་འདོན་ཆེད་རྡོ་སོལ་ལ་ཉུང་ཙམ་ལས་བརྟེན་མི་དགོས་པའི་གནས་སྟངས་བྱུང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ཟླ་3པའི་ཚེས་12ཉིན་གནས་ཚུལ་སྤེལ་བ་ལྟར་ན། བོད་རང་སྐྱོང་ལྗོངས་ཟེར་བ་ནས་བོད་ཀྱི་གཙང་ཆུ་ཁག་ནས་བྱུང་བའི་གློག་ཤུགས་ཚང་མ་རྒྱ་ནག་ནང་བཏང་བར་བརྟེན་ནས། རྒྱ་ནག་ནང་རྡོ་སོལ་བེད་སྤྱོད་བྱ་རྒྱུའི་རྒྱུ་ཚད་ཊོན་ས་ཡ་5ཙམ་ཉུང་འཕྲི་བྱེད་ཐུབ་ཡོད་པ་དང་། མཁའ་རླུང་སྦགས་བཙོག་གཏོང་མཁན་ནག་རྫས་འབར་རླངས་ཀྱི་རྒྱུ་ཚད་ཊོན་ས་ཡ་14ཙམ་ཇེ་ཉུང་དུ་གཏོང་ཐུབ་ཡོད་པ་རེད། ཡང་བོད་ཀྱི་གློག་ཤུགས་ཁེ་གཉེར་ལས་ཁང་གིས་2015ལོ་ནས་བཟུང་ བོད་རང་སྐྱོང་ལྗོངས་ཀྱིས་འབོད་པ་ནས་གློག་གི་ནུས་ཤུགས་གཙང་མ་བཏང་བར་2024ལོའི་ལོ་མཇུག་ལ་བོད་ནས་རྒྱ་ནག་ནང་ཆུ་གློག་གློག་ཤུགས་ཁེ་ལོ་ཝཱ་ཚི་ཐེར་འབུམ་15ལྷག་བཏང་སྐོར་གནས་ཚུལ་ནང་སྤེལ་ཡོད་པ་དེ་ཡང་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་ལུང་འདྲེན་བྱས་ཡོད་གི། ད་དུང་སྔ་ལོའི་ལོ་མཇུག་བར་བོད་རང་སྐྱོང་ལྗོངས་ཀྱི་གློག་ཤུགས་བརྒྱ་ཆ་99་ཆུ་ཤུགས་གློག་འདོན་གྱི་ནུས་ཤུགས་གཙང་མ་བྱུང་བ་དང་། དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་ནང་གི་ཁྱོན་ཡོངས་ཀྱི་ནུས་ཤུགས་ཀྱི་གྲངས་ཚད་དང་བསྡུར་ན། གློག་ཤུགས་ཀྱི་ནུས་ཤུགས་གཙང་བའི་ཐོན་ཁུངས་ཚད་མཐོ་ཤོས་ཤིག་ཡིན་པ་ཡང་གསལ་ཡོད་པ་རེད། བོད་ཀྱི་མཚོ་རྣམས་རྒྱས་ནས་འཕྱུར་བཞིན་ཡོད་པ་དང་། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་དེའི་རྒྱུ་མཚན་ཅི་ཡིན་རྟོག་ཞིབ་བྱེད་བཞིན་ཡོད་པ་རེད། དེ་ཡང་ཕྱི་ཟླ་3པའི་ཚེས་10ཉིན་ཨ་མེ་རི་ཀའི་རང་དབང་ཅན་གྱི་སྡེ་ཚན་དང་ཨ་རིའི་དབུས་གཞུང་དང་འབྲེལ་བའི་སྤྱི་དམངས་ཀྱི་མཁའ་དབྱིངས་དང་འབྲེལ་བའི་ལས་འཆར་དང་གནམ་གྲུ་བཟོ་སྐྲུན་དང་མཁའ་དབྱིངས་ཀྱི་ཉམས་ཞིབ་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཚན་རིག་ཉམས་ཞིབ་པ་རྣམས་ཀྱིས་བཅོས་མའི་རྒྱུ་སྐར་གྱི་ཐོག་ནས་བླངས་པའི་འདྲ་པར་དང་བོད་མཐོ་སྒང་གི་མཚོ་རྣམས་ཀྱི་འཕེལ་རིམ་བཅས་ལ་རྟོག་ཞིབ་དང་ཞིབ་འཇུག་གནང་སྐབས་སུ། བོད་མཐོ་སྒང་གི་བྱང་ཕྱོགས་ཀྱི་མཚོ་རྣམས་ལ་འགྱུར་ལྡོག་ཆེན་པོ་འགྲོ་བཞིན་ཡོད་པ་དང་། གཞན་འཛམ་གླིང་ཁྱོན་ཡོངས་ཀྱི་ས་ཁུལ་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་ཙམ་ནས་མཚོ་རྣམས་ཆུང་དུ་འགྲོ་བཞིན་ཡོད་ཀྱང་། འཛམ་གླིང་གི་ཡང་ཐོག་ཟེར་བའི་བོད་མཐོ་སྒང་དུ་ཆགས་པའི་མཚོ་རྣམས་ཀྱི་གྲངས་ཀ་དང་མཚོ་ཡི་རྒྱ་ཁྱོན་བཅས་གཉིས་ཀ་མགྱོགས་ཚད་ཆེ་བའི་ཐོག་ནས་རྒྱས་ནས་མཚོ་རྣམས་ཇེ་ཆེ་དང་ཇེ་མང་དུ་འགྲོ་བཞིན་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། དེ་ནས་བོད་མཐོ་སྒང་དུ་ཆགས་པའི་མཚོ་དེ་དག་གི་རྒྱ་ཁྱོན་ཇེ་ཆེར་སོང་ནས་རྒྱས་བཞིན་པའི་སྐོར། ཨ་རིའི་མཁའ་དབྱིངས་དང་ས་གཤིས་ཞིབ་འཇུག་ལྟ་ཞིབ་ཁང་གི་སྙན་ཐོ་གསར་བ་དེ་བཏོན་ཡོད་པ་དང་འབྲེལ་བའི་སྐོར། ཨ་རིའི་བྱང་ཤར་གཙུག་ལག་སློབ་གྲྭ་ཆེན་མོ་གི་གནམ་གཤིས་འགྱུར་ལྡོག་ཞིབ་འཇུག་སློབ་གཉེར་ཁང་གི་འགན་འཛིན་དང་ས་གཤིས་རིག་པ་དང་གནམ་གཤིས་ཚན་རིག་དང་ཆུ་དང་འབྲེལ་བའི་ཚན་རིག་དང་། རྒྱལ་སྤྱིའི་ཆབ་སྲིད་དང་སྲིད་བྱུས་དང་འབྲེལ་བའི་ཆེད་མཁས་པ་སྐུ་ཞབས་མེ་ཡོ་སི་ཁེ་ལགས་ཀྱིས། ཉམས་ཞིབ་དེ་དག་ནི་ངོ་མཚར་ཆེ་བ་ཞིག་ཡིན་པ་དང་། དོན་དངོས་སུ་ང་ཚོས་གཙང་ཆུ་དང་འཁྱགས་རོམ། ས་གཞི་བཅས་ཀྱི་ཐོག་འགྱུར་ལྡོག་མང་བོ་ཞིག་འགྲོ་ངེས་ཡིན་པ་དང་། ལྷག་པར་དུ་བོད་མཐོ་སྒང་འདྲ་བའི་ས་ཁུལ་དུ་དངོས་སུ་སོང་ནས་བརྟག་དཔྱད་ཞིབ་འཇུག་བྱེད་རྒྱུ་དེ་དེ་བས་ཀྱང་གལ་གནད་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། རྒྱ་ནག་གི་གཞུང་ཚབ་ཁང་ཧ་ཅང་ཆེན་པོ་ཞིག་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གསར་རྒྱག་བྱེད་འཆར་ལ་མུ་མཐུད་ནས་ངོ་རྒོལ་བྱེད་འཆར་མང་དུ་འགྲོ་བཞིན་པ་རེད། དེ་ཡང་རེས་གཟའ་སྤེན་པའི་ཉིན་ཡང་བསྐྱར་བོད་མི་དང་ཧོང་ཀོང་བ། ཐེ་ཝན་ནས་ཡིན་པའི་མི། ཡུ་གུར་མི་རིགས། རྒྱ་རིགས་དམངས་གཙོ་དོན་གཉེར་བ། འགྲོ་བའི་ཐོབ་ཐང་དོན་གཉེར་བ། དེ་བཞིན་དབྱིན་ཇིའི་ཡུལ་མི་བཅས་ཁྱོན་བསྡོམས་པའི་མི་5600ལྷག་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་Royal Mint Court ཞེས་པའི་ས་གནས་ལ་རྒྱ་ནག་གི་གཞུང་ཚབ་ཧ་ཅང་ཆེན་པོ་ཞིག་གསར་རྒྱག་བྱེད་འཆར་ལ་ངོ་རྒོལ་རྔམ་སྟོན་གནང་འདུག་ལ། ད་དུང་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཁོང་རྣམས་ཀྱིས་ས་གནས་དེར་རྒྱ་ནག་གི་གཞུང་ཚབ་ཁང་ཧ་ཅང་ཆེན་པོ་ཞིག་རྒྱག་མི་དགོས་ཅེས་དང་། རང་དབང་ཆེད་འཐབ་རྩོད་གནང་དགོས་ཀྱི་སྐོར་སྐད་འབོད་གནང་ཡོད་གི། དེ་རིང་ང་ཚོ་འདིར་ཡང་བསྐྱར་འདུ་འཛོམས་གནང་ཡོད་པ་དང་། དེ་ནི་ང་ཚོ་ཚང་མའི་དོན་དུ་ཡིན་པ་དང་། བོད་ནང་གི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གིས་བོད་ཀྱི་ཡར་ཀླུང་གཙང་པོའི་ཐོག་ཆུ་ཤུགས་གློག་འདོན་ཆེན་པོ་ཞིག་གསར་རྒྱག་བྱེད་འཆར་སོགས་ཀྱི་སྐོར་ཞིབ་ཕྲ་གསུངས་པར་མ་ཟད། འདི་གའི་ཚེས་11ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་སྨྲ་བརྗོད་རང་དབང་མེད་པ་ཚོའི་མགྲིན་ཚབ་པ་ཞེས་པ་འདོན་སྤེལ་གནང་བའི་ནང་དུ། མགོན་པོ་གང་ཉིད་ཀྱི་ཡང་སྲིད་དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་རང་དབང་རྒྱལ་ཁབ་ཏུ་སྐུ་འཁྲུངས་རྒྱུ་ཡིན་པ་བཀའ་སྩལ་གནང་ཡོད་པ་སྐོར་མང་ཚོགས་ལ་གསུང་བཤད་གནང་བར། མི་མང་རྣམས་དགའ་ཚོར་ཆེན་པོ་སྐྱེས་ནས་ཐལ་མོ་བརྡབས་ཡོད་པ་དང་། ཡང་གོང་ཞུས་ངོ་རྒོལ་སྐད་འབོད་ཁྲོད་བརྙན་ཐུང་ཁག་ཅིག་སྤྱི་ཚོགས་དྲ་རྒྱའི་ཁག་བརྒྱུད་སྤེལ་བྱས་པར་གཞིགས་ན། དེ་དག་གི་ནང་དུ་བོད་མི་ངོ་རྒོལ་བ་རྣམས་ཀྱིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་བ་དང་། རྒྱ་རིགས་ཚོས་རྒྱ་ནག་དམར་ཤོག་ཚོགས་པའམ་གུང་ཁྲན་ཏང་རྩ་མེད་དུ་བཏང་ནས་རྒྱ་ནག་མི་མང་ལ་རང་དབང་སྤྲོད་དགོས་ཞེས་སོགས་འབོད་ཚིག་བཀོད་པའི་འཕྲེད་དར་འཕྱར་ནས་ངོ་རྒོལ་གནང་བཞིན་པ་མཐོང་གི་འདུག་ཡང་སྐབས་དེར་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་གསུམ་ཆེད་ཕེབས་གནང་ཡོད་པ་དང་། འཐུས་མི་གྲགས་ཅན་སི་མི་ཐི་མཆོག་གིས་དབྱིན་ཇི་གཞུང་གིས་རྒྱ་ནག་གཞུང་ལ་འབྲེལ་བ་གནང་སྟངས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསུང་བཤད་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕུ་འཛིན་སྐྱོང་གིས་འབྲུག་ཡུལ་དང་ར་ཤི་ཡ་ཐེ་བའི་རྒྱལ་ཁབ་མི་འདྲ་བ་ཁག་43གི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུར་བཀག་སྡོམ་བྱེད་འཆར་ཡོད་པའི་གནས་ཚུལ་ཐོན་ཡོད་གི། དེ་ཡང་ཡོ་རོ་ནེའུ་སི་ཞེས་པས་ཚེས་15ཉིན་སྤེལ་བའི་གནས་ཚུལ་ལྟར་ན། ཨ་རིའི་སྲིད་འཛིན་ཁྲོམ་ཕུ་སྲིད་གཞུང་གིས་ཐོ་གཞུང་དམར་པོ་དང་སེར་པོ། དམར་སེར་གསུམ་དབྱེ་བ་ཕྱེ་ནས་རྒྱལ་ཁབ་43གི་མི་སེར་རྣམས་ཨ་རིའི་ནང་འགྲུལ་བཞུད་བྱ་རྒྱུར་བཀག་འགོག་བྱ་རྒྱུའི་འཆར་གཞི་ཡོད་ཀྱང་། ཡུལ་གྲུ་དེ་ཚོའི་མི་སེར་ཨ་རིའི་ནང་འགྲུལ་བཞུད་བཀག་འགོག་བྱེད་དོན་གཙོ་བོ་ནི། ཨ་རིའི་རྒྱལ་ཁབ་ནང་གི་སྲུང་སྐྱོབ་དང་ཨ་རི་མི་མང་གི་བདེ་དོན་ལ་ཉེན་ཁ་ཡོད་པ་ཁག་སེལ་ཐབས་ཆེད་ཡིན་ལུགས་རེས་གཟའ་པ་སངས་ཉིན་གསར་ལམ་ཁག་གིས་གནས་ཚུལ་སྤེལ་བ་ལུང་འདྲེན་བྱས་ཡོད་གི། འགྲུལ་བཞུད་ལ་བཀག་སྡོམ་བྱེད་འཆར་གྱི་ཟིན་ཐོ་ཞིག་ཨ་རིའི་གསར་ལམ་ཁག་ཏུ་བཀྲམ་པ་ལྟར་ན། སྟག་དམར་པོའི་ཐོ་གཞུང་ནང་ཚུད་པའི་རྒྱལ་ཁབ་11ཡོད་པ་དེ་དག་ནི། ཨ་ཧྥུ་ག་ནི་སི་ཐན་དང་འབྲུག་ཡུལ། ཁུ་པ། ཨི་རན། ལི་བི་ཡ། བྱང་ཀོ་རི་ཡ། སོ་མ་ལི་ཡ་དང་སུ་དན། སི་རི་ཡ། ཝེ་ནེ་ཟུ་ལ། ཡེ་མེན་བཅས་ཡིན་པ་རེད། གོང་ཞུས་རྒྱལ་ཁབ་དེ་དག་གིས་ཉིན་གྲངས་60ཐམ་པ་གི་ནང་ཚུད་དུ་ལ་ཨ་རི་གཞུང་གི་ཉེན་ཁ་ཡོད་སྐོར་གསུངས་པ་ཁག་གི་སྐོར་གསལ་བཤད་བྱ་རྒྱུའི་དུས་ཚོད་གནང་ཡོད་པ་དང་། དེ་མིན་གོང་ཞུས་ཐོ་གཞུང་གི་ཁོངས་སུ་བཅུག་པའི་ཉེན་བརྡ་ཡང་བཏང་འདུག་ཡང་ཐོ་གཞུང་ནང་འབྲུག་ཡུལ་ཚུད་ཡོད་པ་རྒྱུ་མཚན་ཅི་ཡིན་གསལ་ཁ་བཏོན་མེད་གི། ཁ་ན་ཏྲ་ནང་འཚོགས་པའི་G7་ཞེས་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམ་པའི་ཚོགས་ཆེན་གྱིས་རྒྱ་ནག་ཐོག་ལངས་ཕྱོགས་མཁྲེགས་པོ་བཟུང་བར་མ་ཟད། ཐེ་ཝན་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རྒྱུའི་བསྒྲགས་གཏམ་སྤེལ་བའི་ནང་དུ། རྒྱ་ནག་གཅིག་གི་རྩ་དོན་ཞེས་པ་ཡང་བཀོད་མེད་པའི་གནས་ཚུལ་ཐོན་འདུག། དེ་ཡང་ཁ་ན་ཏྲའི་ནང་འཚོགས་པའི་G7་ཞེས་པའི་དཔལ་འབྱོར་ཡར་ཐོན་ཅན་གྱི་རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་རེས་གཟའ་པ་སངས་ཉིན་བསྒྲགས་གཏམ་ཞིག་སྤེལ་བ་དེ་ནི། ད་ལོའི་ཕྱི་ཟླ་2་པའི་ནང་ཨ་མེ་རི་ཀ་དང་ཉི་ཧོང་གཉིས་ཀྱིས་སྤེལ་བའི་བསྒྲགས་གཏམ་དང་མཚུངས་པར། རྒྱ་ནག་གཞུང་གིས་རྡུལ་ཕྲན་མཚོན་ཆའི་གྲངས་འབོར་ཇེ་མང་དུ་གཏོང་བཞིན་པ་དང་། བཙན་ཤེད་གཏོང་ཐབས་བྱེད་བཞིན་པ་ཁག་ལ་ངོ་རྒོལ་སྐྱོན་བརྗོད་དྲག་པོ་བྱས་གནང་འདུག། ད་རེས་G7་ཞེས་པའི་ཨ་མེ་རི་ཀ་དང་དབྱིན་ཡུལ། ཨི་ཊ་ལི་དང་ཧྥ་རན་སི། འཇར་མ་ནི། ཉི་ཧོང་། དེ་བཞིན་ཁ་ན་ཌ་བཅས་ཀྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་ཐེ་ཝན་ཐོག་བསྒྲགས་གཏམ་སྤེལ་བའི་ནང་དུ། རྒྱ་ནག་གཅིག་གི་རྩ་དོན་ཞེས་པ་དེ་མ་བཀོད་པ་དེ་ནི་དེ་སྔ་དང་བསྡུར་ན་འགྱུར་བ་ཆེན་པོ་ཞིག་ཡིན་པ་དང་། དེར་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་རྒྱ་ནག་གི་དངོས་བདེན་གནས་ཚུལ་ཁག་དང་རྒྱ་ནག་གི་ལངས་ཕྱོགས་ལ་སྣང་མེད་བཏང་སྟེ། རྒྱ་ནག་གི་ནང་སྲིད་གནད་དོན་ལ་ཐེ་གཏོགས་བྱེད་ཀྱི་ཡོད་ཚུལ་སྐྱོན་བརྗོད་བྱས་འདུག། གསན་རྣམ་པ་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། ཐེངས་འདིའི་སྤྱི་ནོར་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་འདིའི་ནང་། སྤྱི་ལོ་2005་ལོའི་ཟླ་3་པའི་ཚེས་9་ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལམ་རིམ་གྱི་གསུང་ཆོས་ཉིན་14་པའི་སྔོན་འགྲོའི་ཆོས་བཤད་ཟུར་འདོན་ཞེས་པའི་ཚན་པ་རེ་བཞི་བ་ཧོར་གཙང་འཇིགས་མེད་ཀྱིས་མུ་མཐུད་ནས་མཚམས་སྦྱོར་ཞུས་པར་གསན་རོགས་གནང་། ང་ཚོ་ལ་ཡོངས་སུ་གྲགས་པའི་སྔགས་ཞེས་པ་དེ་ནི། ལེགས་སྦྱར་གྱི་སྐད་དུ། མན་ཏྲ་ཞེས་འབོད་པ་དེ་ལས་བྱུང་བ་ཞིག་ཡིན་ལ། དེ་ཡི་གོ་དོན་ངོ་མ་ནི། ཡིད་སྐྱོབ་པ་ཞེས་པའི་དོན་དུ་འཇུག་གི་ཡོད་ཅིང་། ང་ཚོས་འདིར་ངེས་པར་དུ་ཤེས་དགོས་པའི་དོན་དག་གལ་འགངས་ཆེ་ཤོས་དེ་ནི། ང་ཚོའི་ཆོས་ཀྱི་སྐད་དོན་ལེགས་སྦྱར་ལ། དྷརྨ་ཞེས་པ་དེ་ཡིན་ཞིང་། དྷརྨ་ནི་འཛིན་པའི་དོན་དུ་འཇུག་ཅིང་། ལོག་པའི་ལམ་ལ་འགྲོ་རུ་མི་འཇུག་པར་འཛིན་པའམ། ལྟ་བ་ངན་པའི་གཡང་ས་ལས་འཛིན་པས་ན། དྷརྨ་ཞེས་འགྲེལ་བཤད་སྐྱོན་གྱི་ཡོད་པ་ལྟར། སྐབས་འདིར་ཡིད་སྐྱོབ་པ་ཞེས་པ་དེ་ལ། ཇི་ལྟར་གོ་བ་བླང་དགོས་པ་དེ་གནད་ཀྱི་དོན་པོ་ཡིན་ལ། མགོན་པོ་མཆོག་ཉིད་ཀྱིས་མདོ་སྔགས་ཀྱི་གཞུང་ཆེན་མང་པོ་ལ་གསན་སྦྱོང་གནང་བ་དང་། ས་དགེ་བཀའ་རྙིང་གི་ལྟ་གྲུབ་གལ་ཆེན་ཡོད་ཚད་ལ་གསན་བསམ་གནང་བའི་མྱོང་བ་གཞིར་བཞག་གིས་སྤྱི་སྡོམ་མཛད་པ་ནི། སྐབས་འདིའི་ཡིད་སྐྱོབ་པ་ཞེས་པ་དེ། གཞན་གཅེས་འཛིན་གྱི་བློ་བསྒོམས་ནས། རང་གི་སེམས་དེ་ཉིད་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་པ་ལྟ་བུ་ལ་གོ་རྒྱུ་མིན་ཞིང་། དེ་བཞིན་དུ། བདག་མེད་རྟོགས་པའི་ཤེས་རབ་བསྒོམས་པའི་སྟོབས་ཀྱིས། རང་གི་ཡིད་དེ་ཉིད་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་པ་ལྟ་བུ་ལ་གོ་རྒྱུ་ཡང་མིན་པར། ནམ་ཞར་རྒྱུན་གཏན་ནས་རང་ཅག་ལ་དམ་པའི་ཆོས་སྐད་དུ། ཐ་མལ་པའི་སྣང་ཞེན་ནམ། འཇིག་རྟེན་འདིའི་ཐོག་གི་མིའི་རིགས་ཕལ་ཆེར་ལ། ཉི་མ་དང་དུས་ཚོད་རེ་རེ་བཞིན། སེམས་ཚོར་མྱོང་རྟོགས་མང་དག་ཅིག་འབྱུང་གི་ཡོད་པ་ནི། དཔེར་ན་དམ་པའི་ཆོས་སྐད་དུ། སངས་རྒྱས་དང་སེམས་ཅན། ཟག་བཅས་དང་ཟག་མེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ལ་སོགས་པ་དེ་དག་ཐམས་ཅད་ཡོད་པ་ནི། ཁྱོད་དང་ང་། རང་དང་གཞན། རི་ར་བ་ཁང་ཁྱིམ་སོགས། ཕྱི་ནང་གི་སྣོད་བཅུད་ཐམས་ཅད་ལྷམ་མེར་ལྷན་ནེར་ཡོད་པ་དེ་ཡིན་མོད་ཀྱི། ཕར་ཕྱིན་ཐེག་པའི་ལུགས་ལ། དབུ་མ་ཐལ་འགྱུར་བའི་ལྟ་གྲུབ་ལ་གཞིགས་ན། འཁོར་འདས་ཀྱི་ཆོས་ཐམས་ཅད་མིང་དང་བརྡ་ལ་བརྟེན་ནས་བཏགས་ཙམ་དུ་བཞེད་པ་དང་། གསང་སྔགས་ཀྱི་སྐབས་འདིར་ཐ་མལ་པའི་སྣང་བ་དང་ཞེན་པ་ཅི་ཞིག་འཆར་ཡོང་གི་ཡོད་པ་དེ་དག་ཤིན་ཏུ་ཕྲ་བ་གཉུག་མའི་འོད་གསལ་དུ་འབོད་པ་ལས་འཕྲོས་ཤིང་། མཐའ་མཇུག་དེ་ཡི་དབྱིངས་སུ་ཐིམ་འགྲོ་བཞིན་ཡོད་པ་དེ་ཡིན་པས། གཉུག་མའི་སྤྲོས་པ་དང་བྱེད་པ་པོ་མེད་པར་རང་བཞིན་གྱིས་སྣང་བ་ལྟ་བུའི་ཁྱད་པར་ཕྱེ་སྟེ། གསང་སྔགས་ཀྱི་བསམ་བློའི་རླབས་ཆེན་ལ་གོ་བ་ཆགས་རྒྱུ་དེ་ཤིན་ཏུ་གལ་ཆེན་ཆགས་ཀྱི་ཡོད། སྔགས་ཟེར་དུས་ཙ་ནས་མན་ཏྲ། མན་ཏྲ་ཟེར་ཡ་དེ་ཡིད་སྐྱོབ་པ་ཟེར་ནས། ཡིད་སྐྱོབ་ཟེར་ཡ་འདི། གཞན་གཅེས་འཛིན་བསྒོམས་ནས། ད་ཡིད་དེ་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་ཡ་ཟེར་ཡ་དེ་འདྲའི་མིན་པ་རེད། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཤེས་རབ་བསྒོམས་ནས་ང་རང་ཚོའི་ཡིད་དེ་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ་དེ་འདྲ་ཞིག་གིས་སྐྱོབ་ཡ་སྐད་ཆ་མིན་པ་ཡིན་པ་རེད། འོ་ན་ཡིད་སྐྱོབ་ཟེར་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོའི་ད་བློ་ལ་ཡ་ཐ་མལ་པའི་ད་སྣང་བ་དང་ཐ་མལ་པའི་ཞེན་པ་ཅིག་ད་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་སངས་རྒྱས་དང་སེམས་ཅན་ཡོད་རེད། ཟག་བཅས་ཟག་མེད་ཡོད་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ཐ་མལ་པ་ཟེར་ཡ་ཅིག་ཡོང་གི་རེད་པ་ད། ད་རེད་དེ་ཡིན་ནའི་དེ་རྣམས་ཀྱི་གཞི་རྩའི་ཅིག་ད་སྡོད་ལུགས་རུ་ཟེར་ནས་མི་འདུག་གང་ལྟར་ཟབ་མོ་སྟོང་པ་ཉིད་ཙམ་དུ་མ་ཟད་པའི་ཨ་ནི་སྣང་ཞིང་སྲིད་པའི་གང་ལྟར་ད་འདུས་བྱས་ཀྱི་ཆོས་ཟེར་མི་འགྲོ། འདུས་བྱས་ཀྱི་ཆོས་འདི་གྱིས་དེ་གཏུགས་ཡོང་ན་རྩ་བའི་བྱེད་པ་པོ་རུ་དེ་ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་ཟེར་ཡ་དེ་ལས་ཤར་ཞིང་དེ་ལས་ཨ་ནི་དེ་ཡི་དབྱིངས་སུ་ནུབ་འགྲོ་ཡ་ཅིག་གི་གང་ལྟར་ཡིན་ནི་སྣང་སྲིད་ཀྱི་པའི་ཆོས་འདི་ཡི་ཚང་མ་ལོ། ཆོས་འདི་ས་ལ་ཕལ་ཆེར་འདུས་བྱས་ཆོས་གཙོ་བོ་ཟེར་མི་འགྲོ། འདུས་བྱས་ཀྱི་ཆོས་འདི་ཡི་དེ་གང་ལས་འཆར་གང་དུ་ནུབ་ཡ་ད་འདི་གཉུག་མའི་འོད་གསལ་ཟེར་ཡ་འདི་སྒང་ལ་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་གཉུག་མའི་འོད་གསལ་གྱི་ངོས་ནས་གཞལ་བ་ཡིན་ན་ད་དེ་ཐམས་ཅད་ལ་གཉུག་མའི་རོལ་པ། གཉུག་མའི་རང་མདངས། གཉུག་མའི་རང་རྩལ་ཟེར་ཡ་ཅིག་གོ་རྒྱུ་ཅིག་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ད་གཉུག་མའི་རང་བཞིན་ཡིན་པ་ཅིག་ད་ཕར་སྒྲུབ་ཡག་གི་ཆ་རྐྱེན་རུ་གཅིག་ལ་ཡ་ད་ཨེ་ནི་ད་གསང་སྔགས་ལས་དང་པོ་པའི་སྐབས་ནས་གསང་སྔགས་ཐུན་མོང་གི་ལམ་གྱི་སྐབས་ནས་འོ་ད་གང་སྣང་ཨ་ནི་སྟོང་པ་སྟོང་པ་ལྷ་ཡི་རྣམ་རོལ་ལ་ལྟ་ཡག་ཅིག་ད་གསུངས་པ་ཡིན་པ་རེད། དེ་ཡིས་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོངས་དག་གཞི་དང་རྣམ་པ་མཐུན་པའི་ལམ་སྒོམ་ཡག་གཅིག་དང་གཙོ་བོ་གཙོ་བོ་ཨ་ནི་གཟུགས་སྐུ་འགྲུབ་ཡག་གི་མཚན་དཔེ་མཚན་དཔེ་ཡོད་དེ་ངས་རླུང་སེམས་ཙམ་གྱི་བདག་ཉིད་ཀྱི་གཟུགས་སྐུ་དེ་འགྲུབ་ཡག་དང་། དེའི་དུས་ཉིད་ན་ཨ་ནི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་གཉུག་མའི་རང་གཉུག་མའི་ཡེ་ཤེས་གང་ལྟར་རྣམ་པར་མི་རྟོག་པའི་གང་ཟག་འོ་དེ་གའི་གཉིས་སྣང་གི་སྤྲོས་པ་ནུབ་ནས་ཨ་ནི། རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་དེ་འདྲ་ཅིག་རྟེན་དང་བརྟེན་པར་དུས་གཅིག་ཏུ་ངོ་བོ་གཅིག་ཏུ་ཚོགས་བསྡད་ཡ་ད་འདི་སྒྲུབ་ཡག་གི་དོན་དག་ལ་ཡ་འདི་ནས་ང་རང་ཚོ་ད་ལྷ་སྐུ་སྒོམ་ཡག་དེ་རྒྱུད་སྡེ་བཞི་ཀའི་སྐབས་ལ་གསུང་ཡག་གི་ད་ཐུན་མོང་གི་སྔགས་ལམ་ཁ་ཐུག་ལ་གསུང་ཡག་དེ་དེ་འདྲ་ཡིན་པ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གསང་སྔགས་ཀྱི་རྒྱུད་སྡེ་བཞི་ཀའི་ནང་དུ་ལྷ་སྐུ་སྒོམ་ཚུལ་གསུང་གི་ཡོད་པ་དེའི་མཐར་ཐུག་གི་དམིགས་ཡུལ་དེ་ནི། གསང་སྔགས་ཀྱི་ཆོས་སྐད་དུ་གཉུག་མའི་ཡེ་ཤེས་སུ་འབོད་པ་སྟེ། ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་སྟེ། གཉིས་སྣང་གི་སྤྲོས་པ་མཐའ་དག་ཡོངས་སུ་ནུབ་ནས། རྟེན་དང་བརྟེན་པར་དུས་གཅིག་ཏུ་ངོ་བོ་གཅིག་ཏུ་ཚོགས་པ་དེ་ཉིད་འགྲུབ་པའི་ཕྱིར་དུ། ལས་དང་པོ་བའི་དུས་ནས་ལྷ་སྐུ་སྒོམ་ཚུལ་བསྟན་ཡོད་པ་དེ་ཡིན། དེ་ཡང་། ལྷ་སྐུའི་སྣང་བ་ཆེད་དུ་མངགས་ནས་གསལ་བཏབ་པའི་སྟོབས་ཀྱིས། ཐ་མལ་པའི་སྣང་བ་འགག་འགྲོ་བཞིན་ཡོད་པ་དེ་ཡིན་པས། དེ་ཉིད་རྒྱུན་བསྐྱངས་ཏེ། དུས་ཡུན་རིང་པོར་སྒོམ་ཐུབ་ན། དེ་ཡི་ཤུགས་ཀྱིས་དབང་པོའི་ཤེས་པ་རྣམས་ཉམས་པར་གྱུར་ནས། ཡིད་ལུས་ལ་སྣང་བ་དེ་ཉིད་མ་གཏོགས། དབང་ཤེས་ལ་སྣང་བ་དེ་རིགས་ལ་ནུས་པ་མེད་པ་ཆགས་འགྲོ་གི་ཡོད། དེ་ཡང་ཐོག་མའི་དུས་སུ་ལྷ་སྐུ་ལ་གསལ་བཏབ་ནས་བསྒོམ་པ་ལྟ་བུའི་དབང་ཤེས་ཀྱི་ནུས་པ་འགག་མི་ཐུབ་ཀྱང་། ཡེ་ཤེས་ཀྱིས་གསལ་བཏབ་ནས་བསྒོམ་པའི་ཤུགས་རྒྱས་པའི་སྟོབས་ཀྱིས་དབང་ཤེས་ཀྱི་སྣང་བ་འགག་གི་ཡོད་པ་དེ་ཡིན་ལ། ཐུན་མོང་གི་ཞི་གནས་སྒྲུབ་པའི་སྐབས་སུ་ཡང་དེ་དང་ཆ་འདྲ་བ་ཞིག་འབྱུང་གི་ཡོད་པ་དེ་ཡིན། དེ་ཡང་མགོན་པོ་མཆོག་གིས་གསང་སྔགས་ཞེས་པའི་གོ་དོན་དེ་ཡང་ཡོངས་གྲགས་མ་ཡིན་པར་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་པའི་རྒྱུ་མཚན་གྱིས་གསང་བ་ཞེས་པའི་ཐ་སྙད་བཏགས་པ་དང་། སྔགས་ཀྱི་གོ་དོན་ནི་ཡིད་སྐྱོབ་པ་ལ་འཇུག་ཚུལ་གོང་དུ་བཤད་ཟིན་པ་དེ་ཡིན་པས། ཐ་མལ་གྱི་སྣང་ཞེན་ལས་སྐྱོབ་པར་བྱེད་པ་དེ་ཉིད་གསང་སྔགས་ཀྱི་ངོ་བོ་ཆགས་ཀྱི་ཡོད། ཡིན་ན་ཡང་། ང་ཚོས་དོ་སྣང་བྱ་དགོས་པ་ཞིག་ནི། རྒྱ་གར་གྱི་ཕྱི་རོལ་མུ་སྟེགས་པ་ལ་ཡང་གསང་སྔགས་དར་སྲོལ་ཆེན་པོ་ཡོད་པ་ཡིན་པས། ཁོང་ཚོས་གསང་སྔགས་ཀྱི་དོན་ཇི་ལྟར་འགྲེལ་གྱི་ཡོད་པ་དང་། དཔེར་ན་རང་ཅག་ལ་གྲགས་ཤིན་ཏུ་ཆེ་བའི་ཨོཾ་ལྟ་བུ་ལ་མཚོན་ན། ཕྱི་རོལ་མུ་སྟེགས་པའི་ཆོས་སྐད་དུ་ཨོཾ་རིང་པོ་སོགས་ཤིན་ཏུ་གལ་འགངས་ཆེ་བའི་གོ་གནས་བཟུང་ཡོད་པའི་སྟབས་ཀྱིས། ཕྱི་ནང་གཉིས་ཀྱི་གསང་སྔགས་ལ་ཁྱད་པར་ཅི་ཞིག་ཡོད་མེད་ཀྱང་ཤེས་གལ་ཆེ་བ་ཞིག་ཡིན་ཏེ། དཔེར་ན་ཨོཾ་དང་ཨཱཿཧཱུྃ་ལྟ་བུ་ལ་མཚོན་ན། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་པ་དང་། སྒྲུབ་པ་པོ་ཡི་ལུས་ངག་ཡིད་གསུམ་ལ་སྦྱར་བ་ལ་སོགས་པ་སྣ་ཚོགས་ཤིག་འབྱུང་གི་ཡོད་པ་ལྟར། ཕྱི་རོལ་མུ་སྟེགས་པ་ཡང་དེ་མཚུངས་ཀྱི་འགྲེལ་བཤད་དང་། མཚོན་དོན་སྣ་ཚོགས་པ་ཞིག་ཡོད་འདུག་པ་དངོས་ཡོད་གནས་ཚུལ་ཡིན། མགོན་པོ་མཆོག་གིས་ཨོཾ་ལ་སོགས་པ་སྔགས་ཀྱི་ཡི་གེ་དེ་དག་དང་། ལྷ་ཡི་ཕྱག་རྒྱ་དང་སྟངས་སྟབས་སྣ་ཚོགས་པ། དཀྱིལ་འཁོར་རྒྱུད་སྡེ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་ཀྱང་དགེ་བ་ཁྱད་པར་ཅན་རེ་མཚོན་པ་དང་འབྲེལ་ནས་ཡོད་པ་དེ་ཡིན་ལ། དེ་དག་ཐམས་ཅད་ཀྱི་དགེ་བ་ཕྱོགས་གཅིག་ཏུ་དྲིལ་ན། འབྲས་དུས་ཀྱི་སངས་རྒྱས་ཀྱི་སྐུ་ཐུགས་དབྱེར་མེད་པའི་བདག་ཉིད་ཅན་གྱི་ གསང་བ་གསུམ་མངོན་དུ་བྱེད་པ་ལ་རྒྱུ་དུས་སམ་ལམ་གྱི་དུས་ནས་ཉེར་ལེན་གྱི་རྒྱུ་སྐུ་ཐུགས་དབྱེར་མེད་པ་ཞིག་བསྒྲུབ་རྒྱུ་དེ་ནི། འདུས་བྱས་ཀྱི་ཆོས་ཐམས་ཅད་ལ་མེད་ཐབས་བྲལ་བ་ཞིག་ཡིན། གནད་འགག་འདི་འདྲའི་ཐོག་ནས་གསང་སྔགས་ཀྱི་ཟབ་ཁྱད་མཚོན་གྱི་ཡོད་ལ། ལྷ་སྐུ་བསྒོམ་པ་དང་གཏུམ་མོ་བསྒོམ་པ། འཕོ་བ་གྲོང་འཇུག་ལྟ་བུའི་རིགས་དེ་དག་ཀྱང་ཕྱི་རོལ་མུ་སྟེགས་པ་ལ་ཡང་ཡོད་པ་ཡིན་པས། རང་ཅག་གིས་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་སྲོག་སྙིང་དུ་བྱས་པ་ཞིག་གཞན་ལ་ཡོད་མི་སྲིད་པས། དེ་ནི་ནང་པའི་མདོ་སྔགས་གཉིས་ཀྱི་ཁྱད་ཆོས་གཙོ་བོ་དེ་ཆགས་དགོས་པ་དེ་ཡིན། ད་དེ་འདྲ་ཡིན་པ་ཡིན་དུས་ད་གསང་སྔགས་ཀྱི་ཁྱད་ཆོས་རུ་འོ་ད་བྱས་ཙང་ཀ་འོ་ཡིད་ངོ་ལ་ལྷ་སྐུར་བ་གས་ད་ལྷ་སྐུའི་སྣང་བ་ཡང་ཆེད་དུ་གཉེར་ནས་གསལ་བཏབ་ནས་དེས་ཨེ་ནི་ཐ་མལ་པའི་སྣང་བ་དེ་འགག་འགྲོ་ཡ་ཅིག་དབང་པོའི་ཤེས་པ་ལ་ཐ་མལ་པའི་སྣང་བ་འགག་གི་ཡོད་མ་རེད་དེ། ཡིན་ནའི་ཡིད་བློ་ལ་ཡང་ཐ་མལ་གྱི་སྣང་བ་དེ་ཨེ་ནི་ཕར་འགག་འགྲོ་ཡ་ཅིག་ད་དེ་ལ་ཕར་ཨེ་ནི་ཡུན་ཕར་རིང་པོ་གནས་ཐུབ་པ་བྱུང་ན། ཨེ་ནི་གང་ཚོགས་སུ་ནས་དབང་པོའི་ཤེས་པའི་དེ་མ་ཐག་རྐྱེན་གྱི་ནུས་པ་ཉམས་བྱས་ཨེ་ནི་ཡིད་ངོ་ལ་ཤར་བསྡད་པ་དེ་རྐྱང་རྐྱང་མ་གཏོགས་དབང་པོའི་ཤེས་པའི་ད་ག་ཚོད་ཀྱི་ཕ་གིའི་ད་ཕན་ནུས་རུ་མེད་བསྡད་པ་ཅིག་ཨེ་ནི་ཡོང་ཡ་ཡོད་པ་རེད། ཐུན་མོང་གི་ཞི་གནས་སྒྲུབ་པའི་ཁ་ཐུག་ལས་དེ་འདྲ་ཡོང་གི་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ། གང་ལྟར་སྔགས་ཀྱི་ཟབ་ཁྱད་དེ་གསང་སྔགས་ཟེར་གསང་ཞིང་སྦས་པས་སྒྲུབ་ཡ། ཨ་ནི་ཁོ་རང་གི་ལམ་གྱི་ངོ་བོ་རུ་དེ་ཨ་ནི་ཐ་མལ་པའི་སྣང་ཞེན་ལས་ད་ག་སོགས་རུ་ཕ་གིའི་ཡིད་སྐྱོབ་པར་བྱེད་ཡ་དེ་འདྲ་ཅིག་ལ་གསང་སྔགས་ཟེར་ལབ་པ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་མུ་སྟེགས་པའི་ལ་མན་ཏྲ་ཡོད་རེད། དེའི་འགྲེལ་བཤད་ག་འདྲ་རྒྱག་གི་ཡོད་ན་ཡང་ཟུར་དུ་ཕར་འགྲེལ་བཤད་རྒྱག་རྒྱུ་རེད། དཔེར་ན་སྔགས་ཀྱི་གཞུང་ནང་ལོགས་ལ་ཨོཾ་ཟེར་ཡག་གི་ཡི་གེ་དེ་མུ་སྟེགས་པའི་ཡང་ག་རེ་ཚངས་པའི་ས་བོན་རེད་པས་ག་རེ་གཅིག་བྱས་བྱས་ཡང་ཞིབ་པོ་ཞིག་གི་འགྲེལ་བཤད་རྒྱག་ཡ་ཡོད་པ་རེད། སངས་རྒྱས་པའི་ཡང་དེ་མིན་པ་ཞིག་གི་འགྲེལ་བཤད་སྐྱོན་ཡ་ཡོང་གི་ཡོད་རེད། སངས་རྒྱས་པའི་གཞུང་ནང་ལ་ཆ་བཞག་ནས་ཨོཾ་ཟེར་ཡ་དེ་གི་གང་ལྟར་ཡིན་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་མཚོན་ཡ། སྒྲུབ་པ་པོའི་ལུས་ངག་ཡིད་གསུམ་མཚོན་ཡ། ཡང་ཅིག་དེ་མིན་པའི་ད་བཤད་པ་འདྲ་མི་འདྲ་མང་པོ་ད་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་ཚོའི་གྲས་དེ་དགོས་པ་ཁྱད་པར་ཅན་ཞིག་ཕ་གིའི་མཚོན་ཡ་ལ་ཡ་ཨ་ནི་སྔགས་དང་ལྷ་ཡི་རྣམ་འགྱུར་དང་ཨ་ནི་དཀྱིལ་འཁོར་རྒྱས་བསྡུས་དང་ད་འོ་དེ་ཚོའི་གྲས་དེ་དགོས་པ་ཁྱད་པར་ཅན་རེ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 ་མཚོན་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་དཀྱིལ་འཁོར་གྱི་རྣམ་པ་འདྲ་མི་འདྲ་དང་རྣམ་འགྱུར་འདྲ་མི་འདྲ་ད་དེ་ཡིན་ཡོང་ཡིན་པ་རེད། ད་དེ་ཐམས་ཅད་ཀྱི་སྙིང་པོར་ཁོ་ཞུས་པ་ནང་བཞིན་བྱས་ནས་འབྲས་བུ་སངས་རྒྱས་ཀྱི་སའི་སྐུ་དང་ཐུགས་གཉིས་པོ་དེ་ཨ་ནི་སྐུ་ཐུགས་དབྱེར་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས་འབྲས་བུ་སངས་རྒྱས་ཀྱི་སའི་སྐུ་ཐུགས་དབྱེར་མི་ཕྱེད་པའི་བདག་ཉིད་ཅན་གྱི་དེ་འདྲ་འདྲ་བའི་ད་ག་ཞུ་རེད་ཕ་གིའི་གསང་བ་གསུམ་མངོན་དུ་བྱེད་པ་ལ་ཡ་ལམ་གྱི་དུས་ནས་ཨ་ནི་སྐུ་ཐུགས་དབྱེར་མེད་པ་ཅིག་གི་ཉེར་ལེན་གྱི་རིགས་འདྲའི་རྒྱུ་ཅིག་ད་མ་མཆིས་ན། ཨ་ནི་ཁོ་འདུས་བྱས་ཡིན་དུས་ཙང་ནས་ཁོ་རིགས་མཐུན་པའི་རྒྱུ་གཅིག་ཏུ་བརྟེན་ནས་དེ་དང་མཐུན་པའི་འབྲས་བུ་གཅིག་ཁོ་ད་ཡོང་བསྡད་ཡ་ཁོ་ད་དངོས་པོའི་ཆོས་ཉིད་ཡིན་པ་རེད། དངོས་པོའི་གཤིས་ལུགས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གསང་སྔགས་ཀྱི་ཟེར་ཡ་དེ་གསུངས་བསྡད་ཡ་དེ་ད་གསང་སྔགས་ཀྱི་ཟབ་ཁྱད་རེད་པོ་དེའི་ཐོག་ནས་ཡོང་གི་ཡོད་པ་རེད། འོ་ད་དེ་ལྟར་ཨེ་ནི་ཐ་མལ་པའི་སྣང་བ་འགོག་ཡ་ཟེར་མཁན་དེ་ད་ཡིད་ངོ་ལ་ཡ་ཨེ་ནི་ལྷ་ཡི་རྣམ་པ་ཤར་བ་ཙམ་ཕལ་ཆེར་མུ་སྟེགས་པའི་གཞུང་ལ་ཕལ་ཆེར་ཡོད་རེད། མུ་སྟེགས་པའི་ལྷ་སྒོམ་མཁན་ཚོ་ཕལ་ཆེར་ཡོད་མདོག་ཁ་པོ་རེད། མུ་སྟེགས་པའི་གཏུམ་མོ་སྒོམ་ཡག་ཡོད་པ་རེད། མུ་སྟེགས་པའི་ངས་ད་མུ་སྟེགས་པ་གཅིག་སྐད་ཆ་བྱུང་ཡིན་ནི། མུ་སྟེགས་པའི་སྔགས་པ་གཅིག་སྐད་ཆ་བྱུང་ཡིན་ནི་ཕལ་ཆེར་མུ་སྟེགས་པའི་གཞུང་གི་ནང་ལོགས་ལ་ཡ་ཨ་ནི་གྲོང་འཇུག་བྱས་ཡོད་པ་དེ་འདྲ་ཅིག་བཤད་མཁན་བྱུང་། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། གསན་མཁན་རྣམ་པ་ཚོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་ཁག་གི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་རྡོ་རྗེ་དགྲ་འདུལ་ལགས་དང་། ལས་རིམ་འདི་གོ་སྒྲིག་དང་སྙན་སྒྲོན་བྱེད་མཁན་སྟག་ལྷ་རྒྱལ་ཡིན། རྣམ་པ་ཚོས་ང་ཚོའི་རླུང་འཕྲིན་ལ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།